དེ་ནས་ཨ་ནེ་ལགས་དྲི་བ་ཅིག་རྡོག་རྡོག་ཅིག་དགོངས་དག་དེ་ནས་ད་ལྟ་ང་ཚོ་ནམ་རྒྱུན་གྲུབ་མཐའ་ཚོའི་ནང་ལ་ད་ལྟ་དོན་དམ་བདེན་པ་གི་མཚན་ཉིད་བཞག་འོང་དུས་ཙམ་ལ་ད་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཟེར་ད་དེ་བཞག་གི་ཡོད་རེད་བ། འོ་ད་དེ་འདི་སྤྱིར་བཏང་ཨ་ནི་ད་དེ་ལ་དམིགས་བསལ་གྱི་ད་ལྟ་གཟུང་འཛིན་སྤྲོས་པ་དང་བྲལ་བའི་ཐ་མ་ཟུར་ཐ་མ་དེ་ལ་ངོ་བོ་ལབ་ཡ་ཅིག་འདུག་བ། འོ་དེའི་ངོ་བོ་ཟེར་བ་དེ་སྤྱིར་བཏང་ཁོ་རང་ཨ་ནི་ད་སྤྱིར་བཏང་ང་ཚོ་གཟུང་འཛིན་སྤྲོས་པ་དང་བྲལ་བ་གཅིག་ལ་བཞག་གི་རེད། ཡང་མིན་ན་ངོ་བོ་ཟེར་བ་དེ་དེ་ལས་ལྷག་ཡང་དམིགས་བསལ་གྱི་ད་འགྲེལ་བཤད་ཅིག་བསྐྱོན་ཡོད་ཟེར། འོ་འདི་གཅིག་མར་གསུང་རོགས་བྱེད་ཞུ་ཡིན། དེ་དམིགས་བསལ་གྱི་འགྲེལ་བཤད་ཡོད་ཞུ་ཡ་ཡིན་རོ། སྤྲོས་པ་དང་བྲལ་བ་ཙམ་གྱིས་དོན་དམ་བདེན་པ་ཡོང་ད་བཞག་ཐུབ་ཀྱི་མ་རེད་བསམ་གྱི་འདུག་རོ། ད་ངོ་བོ་ཟེར་དེ་ག་འདྲ་ཅིག་ལ་ངོ་རེད་ཟེར་ན་གནས་ལུགས་ད་ག་རེ་ཆོས་ཉིད་དེ་འདྲ་ཅིག་ལ་ངོས་འཛིན་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ག་རེ་དོན་དམ་བདེན་པ་ཡིན་ན་སྤྲོས་པ་དང་བྲལ་བ་ཙམ་གྱིས་རུང་གི་མེད། ག་རེ་སྤྲོས་པ་དང་བྲལ་བ་གི་ད་གནས་ལུགས་ག་རེ་ཟེར་དེ་ད་ཆོས་ཀྱི་དབྱིངས་ཟེར་ན་མི་འདུག་འོ་ད་ནི་ཆོས་ཉིད་དེ་ལ་ངོས་འཛིན་གྱི་ཡོད། ག་རེ་གསུངས་ཟེར་དུས་འཁོར་ལོ་ཐ་མའི་དབང་དུ་བྱས་ཡོང་དུས་ཀྱི་བདེན་གཉིས་དེ་སྐྱེས་པ་བཀག་པའི་ཐ་དད་དང་འཁོར་ལོ་བར་པའི་དབང་དུ་བྱས་པའི་བདེན་གཉིས་དེ་བདེན་གཉིས་ངོ་བོ་གཅིག་གསུངས་ཡོང་གི་འདུག་བ། ཇི་ལྟར་དེ་འདྲ་ཡིན་དུས་སྐབས་སུ་དེ་གཉིས་པོ་དེ་གཅིག་སྐྱེས་པ་བཀག་པའི་ཐ་དད་ཡིན་ཚུལ་དང་གཅིག་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཚུལ་དེ་ག་འདྲ་ཅིག་གོ་བ་ག་འདྲ་ཅིག་རྒྱག་གི་ཡིན། མཉམ་གཞག་ཡེ་ཤེས་དེ་འདུས་བྱས་ཡིན་གསུང་བས་དེ་སྣང་ཚུལ་གཞིར་བཞག་ཡིན་གསུང་ཞུ་ཡ་ཡིན་རོ། ཨ་ནི་སྣང་ཚུལ་གཞིར་བཞག་བྱས་སོང་བ་ཡིན་ན་མཉམ་གཞག་ཡེ་ཤེས་འདུས་བྱས་བཞག་དགོས་རེད། མི་རྟག་པ་བཞག་དགོས་རེད། ཨ་ནི་ཤེས་པ་བཞག་དགོས་རེད། ཨ་ནི་ད་ཡེ་ཤེས་བཞག་དགོས་རེད་བ། ད་དེ་གཞིར་བཞག་བྱས་སོང་བ་ཡིན་ན་ཁོ་མི་རྟག་པ་ཞིག་གྲུབ་ཐུབ་ཀྱི་ཡོད། ཡིན་པ་ཡིན་ན་ཡང་གནས་ཚུལ་གནས་ལུགས་རང་གི་ངོས་ལ་འགྲོ་ཡོད་དུས་ཙམ་པ་ལ་ཨ་ནི་ག་ལབ་དགོས་རེད། རྣམ་མཁྱེན་ནི་ག་རེ་ཟེར། ཡེ་ཤེས་རྣམ་ཤེས་ནི་མི་རྟག་པའོ། ཡེ་ཤེས་ནི་རྟག་པའོ་གསུངས་པ་ནང་བཞིན་བྱས་རྗེས་ཨ་ནི་རྟག་པ་ཆེན་པོ་གྲུབ་ཐུབ་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་དོན་དམ་བདེན་པ་བཞག་ཐུབ་ཀྱི་ཡོད།